གང་ཟག་གི་བདག་མེད་དཔྱིས་ཕྱིན་པ་ཅིག་རྟོགས་ཡོད་དམ་མེད་ཟེར་ཏེ། གང་ལྟར་ཕུང་པོའི་སྟེང་ལ་བསམ་བློ་བཏང་དགོས་གལ་ཆེན་པོ་འདུག་ག། དེ་ངས་ཟེར་དེ་རེད། ང་རང་ཉམས་མྱོང་དེ་བྱུང་། ཕལ་ཆེར་ད་ལོ་40་ཧ་ལམ་50་གོང་ལ་རེད། དབུ་མ་དགོངས་པ་རབ་གསལ་གྱི། ཁྱེད་ཤེས་ཀྱི་རེད་པ། དབུ་མ་དགོངས་པ་རབ་གསལ་གྱི་ད་འགོ་དེ་ཨེ་ནི་གང་ཟག་ཟེར་དེ་ཨེ་ནི་ཕུང་པོ་ཚོགས་པ་ཡང་མ་རེད། ཨེ་ནི་ཕུང་པོའི་ཆ་དང་ཆ་ཅན་ལས་གཞན་དུ་ཡང་གང་ཟག་ཡོད་མ་རེད། ཞེས་འདིའི་གཞུག་དེ་གང་ཟག་ཞེས་པ་ནི་ཨེ་ནི་རྟོག་པས་བཏགས་པ་ཙམ་ཡིན་ཟེར་གྱི་ཚིག་འདི་ཐོན་དུས་ཙ་ནས་ཕལ་ཆེར་ང་གང་ཟག་གི་བདག་མེད་རྟོགས་པའི་བཟོ་ཞིག་བྱུང་། ཚོར་བ་ཞེ་པོ་ཤུགས་ཆེན་པོ་བྱུང་། བྱས་ཙང་ད་འདི་གང་ཟག་གི་བདག་མེད་དང་བོད་ཀྱི་ད་གང་ཟག་བདག་མེད་ད་བདག་མེད་ཕྲ་མོ་བཟོ་རེད་པས། བདག་མེད་ཕྲ་མོ་ཡིན་པ་ཡིན་ན་ངས་འདི་ཡང་ད་གང་ཟག་གི་སྟེང་དུ་བདག་མི་འདུག་བསམ་པ་ཆགས་ཡག་གི་རྒྱུ་མཚན་འདི་གྲངས་བྱས་ཕུང་སོགས་ཀྱི་སྟེང་ལ་དཔྱད་ཡོང་དུས་དེ་སྟོང་སང་གི་སྣང་བ་ཤར་དགོས་རེད་དེ། དེ་མི་འདུག་ཤར་གི་མི་འདུག་ཟེར། དེ་མ་ཤར་ཡག་དེ་གི་ཨེ་ནི་གཞུག་གུ་ང་དེ་གསལ་པོ་ཞིག་བྱུང་། ད་དེ་ངས་དེ་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་དེ་འདྲ་ཅིག་བློ་ལ་ཤར་མ་གཏོགས། གང་ཟག་རང་བཞིན་གྱིས་སྟོང་བ་འདི་བློ་ལ་ཤར་མི་འདུག་བསམ་ནས་ངེས་པ་རྙེད་སོང་། ད་དེ་ནས་རིམ་པས་རིམ་པས་རིམ་པས་ཀྱིས་ཨེ་ནི་གཙོ་བོ་ད་གིན་ཞུ་ཡག་ལུང་འདི་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ད་ཕུང་པོ་བདེན་འཛིན་ཡོད་པ། ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱུང་བར་སུན་ཕྱུང་ཡག་གི་ནུས་པ་མ་ཐོབ་བར་དུ་གང་ཟག་གི་བདག་འཛིན་ཕྲ་མོ་འདི་གི་ཞེན་ཡུལ་སུན་ཕྱུང་ཐུབ་ཀྱི་མ་རེད་ཟེར་གསལ་པོ་བཞག་འདུག་ག། བྱས་པ་ད་འདུག་ཟེར་ནས། ག་རེ་དགོས་དྲི་བ་ག་རེ། ང་ཚོ་ནམ་རྒྱུན་གྱི་གང་ཟག་གི་བདག་མེད་དང་། འོ་ད་འདྲི་འདྲི་ད་འདྲི་ད་ད་ང་དྲན་སོང་། བྱས་ཙང་ཀ་རྗེ་རིན་པོ་ཆེ་གིས་ཨེ་ནི་ད་ལྷག་མཐོང་ཆེ་ཆུང་ནང་ལ་ཡིན་ནའི་སྔོན་ལ་གང་ཟག་གི་བདག་མེད་གཏན་ལ་ཕབ། དེ་ནས་ཆོས་ཀྱི་བདག་མེད་དེ་ཅེས་གསུང་གི་འདུག་ག། བྱས་ཙང་། གང་ཟག་གི་བདག་མེད་དངོས་གནས་དྲང་གནས་ཀྱི་བོད་སྐད་ད་ཁོ་གི་སྟོང་ཉིད་ཕྲ་མོ་ཡིན་དེ་ངས་གང་ཟག་བདག་མེད་རྟོགས་ཡོད་དམ་མེད་ཟེར་ཏེ་ཆོས་ཀྱི་བདག་མེད་དང་འབྲེལ་དགོས་ཡ་ཅིག་ཆགས་ཀྱི་འདུག་ག། བྱས་ཙང་དེ་དེ་འདྲའི་ཐོག་ནས་བསམ་བློ་བཏང་ཡ་མེད་འགྲོ། ཞེས་ང་རང་བསྐྱེད་རིམ་ད་བློ་ལ་སྐྱེ་ཡོང་དུས་ཙང་ནས་སྔོན་ལ་གདགས་གཞི་ཕུང་སོགས་བློ་ལ་ཤར་བ་ནང་བཞིན་དོན་སྟེང་ནས་ཡོད་པ་ཅིག་བློ་ལ་ཡ་ཨེ་ནི་ཤར་ཡོང་གི་ཡོད་རེད་པ། ད་འདི་ཐ་སྙད་དུ་རང་མཚན་ཡོད་དམ་མེད་ཟེར་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་ཐ་སྙད་དུ་ཅིག་རང་མཚན་བཞེད་མཁན་ཚོའི་བློ་ལ་སྣང་བ་ལྟར་དུ་གྲུབ་ཡོད་རེད། ཨེ་ནི་ག་ས། ཨེ་ནི་ཁོ་ར་དོན་གྱི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཞིག་བྱུང་ན་ད་དེ་ཨེ་ནི་དགག་བྱ་རེད་ཟེར་ད་གསུང་གི་འདུག་བ། བྱས་ནས། སྣང་བ་འདི་སྣང་ཙམ་འདི་དོན་གྱི་ངོས་ནས་ཡོད་པ་ཞིག་ད་སྣང་ཙམ་འདི་དགག་བྱ་ལ་བཞག་གི་མི་འདུག་བ། ད་ཐ་སྙད་དུ་རང་མཚན་མི་ཤེས་མཁན་དེ་གིས་ད་རེད་རེད་རེད་བ། དེ་གསལ་པོ་ཆགས་རེད། ང་ཚོ་ལ་ཡ་ངས་མང་ཁྱེད་རང་ཚོ་ལྟ་ཡིན་དུས་ཙང་ནས་གང་ཟག་གི་ཐ་སྙད་སྦྱར་ས། ད་དེའི་ཆ་ཞིག་ནས་ཁྱེད་རང་ཚོ་རྒྱ་རིགས་ཀྱི་ཐ་སྙད་སྦྱར་ས། རྒྱ་མི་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 ཟེར་ཐ་སྙད་སྦྱར་ས་འདི་ཕུང་པོ་ཕ་གི་ག་སོགས་རེད། ཡུལ་སྟེང་ནས་ཡོད་བསྡད་པ་ཞིག་ང་བློ་ལ་ཤར་ཡོང་གི་འདུག། ད་དེ་ཤར་བ་ལྟར་དུ་ཡོད་དམ་མེད། ཤར་བ་ལྟར་དུ་ཡོད་པ་ཞིག་ཡིན་ན་གསལ་ན་གསལ་གསལ་འགྲོ་གི་ཡོད་པ། ད་དེ་གསལ་གསལ་འགྲོ་གི་མི་འདུག་བ། མ་བརྟགས་མ་དཔྱད་པའི་ངང་ནས་ཨེ་ནི་ང་ཟེར་བཞག་གི་ཡོད་རེད་ལ། རྒྱ་མི་བོད་པ་གཅིག་བྱས་ད་ག་ད་མི་དང་དུད་འགྲོ་ཟེར་ནས་འདུག་བཞག་གི་ཡོད་རེད། དེ་མི་དང་དུད་འགྲོ་ཟེར་ནས་ལབ་བསྡད་ཡ་དེ་གི་ཁོ་ངོ་ཐོག་ད་ང་ཚོ་བློ་ལ་སྣང་བ་ནང་བཞིན་ཁོ་དོན་སྟེང་ནས་གྲུབ་ཡོད་ན་ད་ཕར་བཙལ་ན་གསལ་གསལ་འགྲོ་བ་རེད། ད་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡོད་པ་ནང་བཞིན་རེད། ཅིག་སྨིག་རྒྱུ་གལ་ཏེ་ཆུ་ཡིན་ན། ཨེ་ནི། ཐག་ཉེ་རུ་ཉེ་རུ་ཕྱིན་པ་ཡིན་ན་ཨེ་ནི་ཁོ་གསལ་གསལ་འགྲོ་དགོས་རེད། རེད་དང་། འོ་ད་འདི་ནང་བཞིན་བྱས་ནས་ང་རང་ཚོ་ལ་ཡ་ཨེ་ནི། གདགས་གཞི་ཕུང་སོགས་དེ་རང་ངོས་ནས་ཡོད་པ་ཞིག་བློར་སྣང་ཡོང་གི་འདུག་ག། དེ་ལ་བརྟེན་ནས་བཏགས་པའི་བདག་དེ་རང་ངོས་ནས་ཡོད་པ་ཞིག་སྣང་ཡོང་གི་འདུག་ག། འོ་ད་དེ་དེ་འདྲ་ཡིན་དུས་ཐལ་འགྱུར་བས་ཨེ་ནི་ང་རང་ཚོ་སོ་སོ་སེམས་ཅན་ད་སེམས་ཅན་ལ་ཨེ་ནི་འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་པའི་བློ་ཚང་མ་ལོག་འཁྲུལ་བའི་ཤེས་པ་རེད། བདེན་སྣང་ཡོད་པའི་བློ་ཅིག་ཁོ་བདེན་གྲུབ་ཀྱི་སྣང་བ་ཤར་ཡོང་དུས་ཁོ་འཁྲུལ་བའི་ཤེས་པ་རེད་ཟེར་གྱི་འདུག་ག། ཨེ་ནི། འོ་ན་ཚད་མ་མེད་པ་རེད་ཟེར་ན་ཚད་མ་མེད་པ་མ་རེད། ཚད་མ་དེ་ཐ་སྙད་དུ་གྲགས་པ། གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་འདྲའི་ཅིག་གི་སྟེང་ནས། ད་གཙོ་བོ་དེ་འདྲའི་ཅིག་གི་སྟེང་ནས་ཨེ་ནི། ད་འདི་ཨེ་ནི་ཐ་སྙད་དུ་ གྲུབ་བསྡད་པ་རེད། འདི་ཐ་སྙད་དུ་མེད་པ་རེད་ཟེར་ནས་དབྱེ་བ་ཕྱེ་དགོས་རེད། འདུག་བྱས་ནས་ཨ་ནི་ཐ་སྙད་དུ་བོད་ཀྱི་གྲུབ་བསྡད་མཁན་ཚད་མ་བཞི་དེ་མི་ནུས་པ་དེ་འདྲ་ཅིག་གི་སྟེང་ནས་ཨ་ནི་ད་བློ་ག་ཚོད་རེད། དོན་དེ་ལ་མི་བསླུ་བ་ད་བདག་གི་ཐོག་ནས་བཞག་ཡ་མ་གཏོགས་སྣང་བ་ལྟར་དུ་གྲུབ་པ་ཅིག་གཏན་ནས་མི་འདུག་ཟེར་གསུང་གི་འདུག་བ། ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་ཤེས་སོང་ང་། འོ་དེ་འདྲ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་དབུ་མ་ཐལ་རང་གི་ད་དགག་བྱ་འཇོག་དགག་བྱ་ངོས་འཛིན་སྟངས་དེ་ཕྲ་རགས་ཡོད་བསྡད་པ་དེའི་དེ་ད་བསམ་བློ་ཞིབ་ཚགས་པོ་བཏང་། སྔོན་ལ་དཔེ་ཆ་ནང་བལྟས། དེ་ནས་སོ་སོའི་སེམས་ལ་ཚུར་སྦྱར། འདུག་བྱས་ནས། ཐོས་བྱུང་གི་ཤེས་རབ་ཀྱིས་ཐག་ཆོད་ཡ་ཡོད་མ་རེད། དེ་ཐོས་བྱུང་གི་ཤེས་རབ་ཀྱིས་གོ་བར་བརྗོད་པ་ཡིན་ནའི་དེ་ལ་ཡང་ཕར་སྐད་ཆ་དྲིས་ན་ཨེ་ནི་དཔེ་ཆ་ནང་ལ་གསུང་གི་ཟེར་ཞིག་ཤེས་གསུང་གི་ཕྱིར་ཟེར་ཞིག་མ་གཏོགས་བཤད་ཡ་ཡོད་མ་རེད་ད། ད་ཐོས་བྱུང་གི་ཤེས་རབ་འདིའི་སྒང་ལ་ཨེ་ནི་སོ་སོས་བསམ་བློ་བཏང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 ་ནས་དཔེར་ན་ང་ཆ་བཞག་ན། ཆོས་ཀྱི་རང་བཞིན་མ་གྲུབ་ཟེར་ཡ་གི་ཨེ་ནི་ལྟ་བ་མིང་བརྡ་ཨེ་ནི་སྔོན་མ་ཆུང་ཆུང་སྒང་ནས་ཐོས་མྱོང་། ད་ཐོས་བྱུང་གི་ཤེས་རབ་ཙམ་རེད། དེ་ནས་ག་ལེ་ག་ལེ་ལ་ཨེ་ནི་དེ་ལྟ་བ་བསམ་བློ་བཏང་ཨེ་ནི་ལྷག་པར་རྒྱ་གར་ཚུར་སླེབས་ཚར་ནས་ཨེ་ངས་གོ་རོ་བསམ་བློ་བཏང་པ་རེད། ད་དེ་རིང་ཁ་སང་ཆ་བཞག་ན་ངས་ཉིན་ལྟར་བསམ་བློ་བཏང་དགོས་རེད། ད་འདུག་ཟེར་ནས་བསམ་བློ་བཏང་ཡོང་དུས་ཨེ་ནི་བསམ་བྱུང་གི་ཤེས་རབ་སྐྱེ་ཡོང་གི་འདུག་ག། བསམ་པས་ཡང་ཡང་བསམ་པའི་སྒོ་ནས་དངོས་གནས་དེ་ག་ཚོད་རེད་པས། ཐག་ཆོད་པ་ཅིག་བློ་ལ་ཡ་ཤར་བསྡད་ཡ་ཅིག་ཡོང་གི་འདུག་ག། དེའི་རིགས་པའི་སྒྲུབ་བྱེད་ཡོད་དེ་ངས་ཅིག་གང་སླེབས་ཡོང་གི་འདུག་ག། རིགས་པས་དཔྱད་ནས་ཤེས་པ་རེད་པ། སྨོན་ལམ་བརྒྱབ་ནས་ཤེས་པ་མ་རེད་ད། ཨ་མི་ཐོ་བྷ་ཨ་མི་ཐོ་བྷ་ལབ་ནས་ཤེས་ཡོད་མ་རེད་ད། དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་ནས། དེ་བསམ་བྱུང་གི་ཤེས་རབ་ཟེར་རེད། ད་དེ་འདྲའི་གི་བསམ་བྱུང་གི་ཤེས་རབ་ཀྱི་པའི་སེམས་ཀྱི་གཏིང་ལ་པའི་ངེས་པ་ཐོབ་བསྡད་མཁན་དེ་ཡང་ནས་ཡང་དུ་ཉིན་ལྟར་རེ་བཞིན་ལྟ་བུར་ང་ཆ་བཞག་ན་ཉི་མ་རེ་ལ་སྟོང་ཉིད་ཀྱི་ལྟ་བ་ཕལ་ཆེར་ཚར་ཕལ་ཆེར་30 40་ཕལ་ཆེར་བསམ་བློ་གཏོང་དགོས་རེད། ད་པ་ར་ཡོད་སའི་ལོགས་ལ། དགོང་དག་གཉིད་ཁུག་ནས་གཉིད་ཡར་སད་བསྡད་པའི་ཁ་ཐུག་ལས་ཡང་དེ། ཕུང་མེད་ཕུང་པོ་ལས་གཞན་མེད། དེ་ལ་ཕུང་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མེད། བདག་ཅེས་བྱ་བ་གང་ཞིག་ཟེར་ནས། ལམ་སང་བློ་དེ་དྲན་ཡོང་གི་འདུག་ལ་བསམ་བློ་བཏང་བསྡད་ཀྱི་ཡོད། ས་དེ་འདྲའི་གི་ཐོག་ནས་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་པའི་མཐུ་ལས་ཨེ་ནི། ཏིང་ངེ་འཛིན་གྱི་གྲོགས་དང་བཅས་པའི་སྒོམ་བྱུང་དུ་ཐོབ་ཡོད་མ་རེད་དེ། ཡིན་ནའི་ག་ལ་གང་འཚམ་གྱི་སྒོམ་བྱུང་གི་ཉམས་མྱོང་རུ་ག་ལ་གང་འཚམ་ཡོང་བསྡད་ཀྱི་འདུག་ག། འདུག་ག། ས་དེ་འདྲ་ཡིན་དུས་ཁོ། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་དེ་རིམ་པས་འདུག་སེ་སྐྱེ་དགོས་ཡ་ཅིག། བྱས་ཙང་ད་ངས་ཞུ་ཡ་དེ་རེད། ད་དེ་ཆོས་ཀྱི་བདག་མེད་ཀྱི་ཕུང་སོགས་ཀྱི་སྟེང་ལ་དཔྱད་ནས། ཕུང་སོགས་ཀྱི་སྟེང་ནས་ཨེ་ནི་དགག་བྱའི་སྣང་ཚུལ་ཡོད་བསྡད་པ་དེ་ངོ་ཤེས་པའི་ཐོག་ལ། ད་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་པའི་ཐག་ཆོད་པ་བྱུང་དུས་དེ་ལ་བརྟེན་ནས་བཏགས་པའི་བདག་ལྟ་ལྟ་ཅི་སྨོས་བསམ་པའི་བློ་སླེབས་ཡོང་གི་རེད།